ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་དམིགས་བསལ་གྱི་ད་ཁ་སང་ཡུ་ཁུ་རེན་གྱི་དྲག་རྒོལ་ཆེན་པོ་ཞིག་བྱས་པ་ལ་བརྟེན་ནས་དེ་ལ་དགྲ་ལན་ཟེར་ན་མི་འདུག་དེ་འདྲས་ཨ་ནི་ར་ཤི་ཡ་གིས་བྱས་ཡོད་པ་མཉམ་དུ་ལ་ཨ་ནི་ཅིག་ཁོ་གཉིས་བར་དུ་ད་ལྟ་གི་དམག་འཁྲུག་གི་ཛ་དྲག་ཡང་ན་དྲག་རྒོལ་ཆེན་པོ་ཞིག་རེད་ཞེས་དེ་འགྲོ་བསྡད་པ་དེ་ལ་མ་ལྟོས་པ། ཨ་ནི་དེ་རིང་ཁོ་གཉིས་བར་དུ་ལ་དམིགས་བསལ་གྱི་ད་གྲོས་མོལ་ཐེངས་གཉིས་པ་དེ་ཐད་ཀར་ཨི་སི་ཏན་བུལ་ནང་ལ་འཚོགས་ཡོད་པ་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་པ་ཨ་ནི་ཁོ་གཉིས་བར་དུ་ད་རེས་ཀྱི་ད་ཅིག་མོས་མཐུན་ག་རེ་བྱུང་ཡོད་མེད། ཨ་ནི་མོས་མཐུན་མ་བྱུང་ཡག་གི་གནད་དོན་ཡང་ན་ཁོ་གཉིས་ཀྱི་ཕྱོགས་སོ་སོ་ནས་བཏོན་པའི་གི་ཆ་རྐྱེན་ད་གཙོ་བོ་ག་རེ་འདྲ་ཅིག་ཆགས་ཡོད་མེད་ཟེར་རྒྱུ་རེད་བ། དེ་དང་འབྲེལ་བའི་གི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ད་ཁ་སང་ཕྱི་ཟླ་6་པའི་གི་ཚེས་པ་1་ཉིན་མོ་དེ་ལ་ཡུ་ཁུ་རེན་གྱི་འཕུར་གྲུ་དྲག་རྒོལ་ཆེན་པོ་ཅིག་བྱས་ནས་ཨ་ནི་དེའི་གི་ད་ལྟ་ར་ཤི་ཡ་གི་ད་དམིགས་བསལ་གྱི་གནམ་དམག་དཔུང་ཚོགས་དེ་འདྲ་ཁག་འགའ་ལ་དྲག་རྒོལ་ཆེན་པོ་བྱས་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ཅིག་དམིགས་བསལ་གྱི་ད་གནམ་གྲུ་གི་དམག་མི་དེ་འདྲ་40་ལྷག་ཙམ་ཅིག་ལ་གཏོར་རྒོལ་ཆེན་པོ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་རེད། དེ་ཙམ་པ་ད་དེ་འདྲའི་ཨ་ནི་ཡུ་ཁུ་རེན་གྱི་དྲག་རྒོལ་ཆེན་པོ་ཞིག་དགོས་པ་རྒྱུ་མཚན་དེ་ག་བ་ཐུག་ཡོད་རེད་ཟེར་ཙམ་པ་ད་ད་རེས་ཡུ་ཁུ་རེན་གྱི་འཕུར་གྲུ་གི་དྲག་རྒོལ་བྱས་ནས་ཨ་ནི་དྲག་རྒོལ་བྱེད་ས་གི་དམིགས་གཏད་དེ་ལ་ཕོག་ནས་ཨ་ནི་ཅིག་དམིགས་བསལ་གྱི་གཏོར་རྒོལ་ཆེན་པོ་གཏོང་ཡ་དེ་ཁོ་གཉིས་བར་དུ་དམག་འཁྲུག་བྱུང་ནས་བཟུང་ཆེས་ཆེ་ཤོས་འདྲ་ཅིག་ཡིན་པ་དེ་འདྲ་བརྩི་བསྡད་ཀྱི་ཡོད་རེད། དེ་ཙམ་པ་ཡུ་ཁུ་རེན་གྱི་དྲག་རྒོལ་བྱེད་རྒྱུ་འདི་འདྲ་ཡིན་ན་ད་དེ་སྔོན་ཨ་ནི་ར་ཤི་ཡ་གིས་དུས་དུས་ལ་ཡུ་ཁུ་རེན་ལ་དྲག་རྒོལ་ཆེན་པོ་མང་པོ་བྱས་ནས་དམིགས་བསལ་གྱི་ད་འཕུར་གྲུ་གི་ཐོག་ནས་བཤད་པ་ཡིན་ན་འཕུར་གྲུ་472་ཙམ་ཅིག་བརྩི་གི་འདུག་དེ་ཡིན་དུས་ཙམ་པ་དེ་དང་མཉམ་དུ་འཕུར་མདེལ་གྱི་ཐོག་ནས་བཤད་པ་ཡིན་ན་འབར་མདེལ་གྱི་དེ་འདྲ་གི་རིགས་བདུན་ཁྱོན་བསྡོམས་ཨ་ནི་ཅིག་དམིགས་བསལ་གྱི་49་ཙམ་གྱི་ད་479་ཙམ་གྱི་འཕུར་གྲུ་དང་འབར་མདེལ་དེ་ཚོ་རིགས་ཀྱིས་ཡུ་ཁུ་རེན་ནང་ལོགས་ལ་ཨ་ནི་ཅིག་དུས་དུས་ཉི་མ་ཁ་ཤས་རིང་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེའི་གི་ཁ་གཏད་ཟེར་ན་མི་འདུག་དེའི་གི་དགྲ་ལན་གྱི་ཚུལ་དུ་ཟེར་ན་མི་འདུག་ཨ་ནི་ཡུ་ཁུ་རེན་གྱི་ད་རེས་དྲག་རྒོལ་ཆེན་པོ་བྱས་ནས་ཁ་སང་ཨ་ནི་ཅིག་ར་ཤི་ཡ་གི་གནམ་དམག་མང་པོ་གཏོར་རྒོལ་གཏོང་རྒྱུའི་རྒྱུ་མཚན་གཙོ་བོ་དེ་འདྲ་ཅིག་ལ་ཐུག་བསྡད་པ་དེ་འདྲ་ཅིག་རེད། དེ་ཙམ་པ་ད་དེ་འདྲའི་གི་གཏོར་རྒོལ་ཆེན་པོ་གཏོང་དུས་ཨ་ནི་ར་ཤི་ཡ་གི་དེ་ལ་ཕོག་པའི་གི་ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་2་ཉིན་མོ་དེ་ལ་ཨ་ནི་ད་ཡུ་ཁུ་རེན་གྱི་ས་ཆ་མང་པོ་གི་ཐོག་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཙམ་དམིགས་བསལ་གྱི་ད་ལྟ་གི་ཡུ་ཁུ་རེན་གྱི་ས་ཆ་ལྷོ་ཤར་ངོས་ནས་བརྩིས་པ་ཡིན་ན་ཨ་ནི་ཛ་པོ་རི་ཞ་ཟེར་ཡ་དེའི་གི་ས་ཆ་ལ་དྲག་རྒོལ་བྱས་ཡོད་པ་དང་མཉམ་དུ་ཨ་ནི་ཅིག་དམིགས་བསལ་གྱི་ཡུ་ཁུ་རེན་དང་ད་ལྟ་ར་ཤི་ཡ་གཉིས་ཀྱི་དམག་འཁྲུག་གཙོ་བོ་རྒྱག་ས་གཅིག་དེ་ཡུ་ཁུ་རེན་གྱི་ས་ཆ་སུ་ནི་ལབ་ཡ་དེའི་ས་ཁུལ་ཡིན་དུས། དེའི་ནང་ལོགས་ལ་དྲག་རྒོལ་མང་པོ་བྱས་ནས་མི་མང་པོ་དང་མི་མང་པོ་ཤི་རྨས་གཏོང་དང་མཉམ་དུ་དེ་ནས་ཁང་པ་གཏོར་སྐྱོན་གཏོང་རྒྱུ་ད་དེ་འདྲ་གི་ཚབས་ཆེན་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་དུས་ཙམ་པ་ད་དེ་ད་རེས་ཀྱི་ཁོ་གཉིས་བར་དུ་ལ་དམིགས་བསལ་གྱི་དྲག་རྒོལ་བྱེད་རེས་བྱེད་འདི་འདྲ་ད་དམིགས་བསལ་གྱི་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་2་ཉིན་མོ་དེ་ལ་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་ཁ་སང་ཁོ་རང་ཚོ་གི་དྲག་རྒོལ་བྱེད་དེ་གི་དགྲ་ལན་ཡིན་པ་དེ་གཅིག་བཤད་གི་ཡོད་རེད། ཕྱོགས་གཅིག་ནས་བཤད་པ་ཡིན་ན་དེ་རིང་ཨ་ནི་ཅིག་ཁོ་གཉིས་བར་དུ་ལ་དམིགས་བསལ་གྱི་ཐད་ཀར་གྱི་གྲོས་མོལ་གཉིས་པ་ཐེངས་གཉིས་པ་དེ་འགོ་བཙུགས་པ་ལ་མ་ལྟོས་པར་ར་ཤི་ཡ་གིས་ནི་དྲག་རྒོལ་མུ་མཐུད་ནས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད། དེ་ནས་དེ་དང་འབྲེལ་བའི་གི་ད་གནད་དོན་གཉིས་པ་དེ་ངས་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ་ད་དེ་རིང་བཤད་རྒྱུ་གི་གཙོ་བོ་དེ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ཁོ་གཉིས་ཀྱི་ད་ཐད་ཀར་གྱི་གྲོས་མོལ་དེ་ཐེངས་གཉིས་པ་དེ་ད་ལྟ་ཊར་ཀི་གི་གྲོང་ཁྱེར་ཨི་སི་ཏན་བུལ་ནང་ལོགས་ལ་སྐོང་ཚོགས་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ཡིན་པ་ཡིན་ནའི་སྐོང་ཚོགས་དངོས་སུ་མ་བྱས་པའི་སྔོན་ལ་ཨ་ནི་ད་རེས་ཀྱི་སྐུ་ཚབ་གཉིས་འདྲ་ཡིན་ན་ཕལ་ཆེར་ཆུ་ཚོད་2་ལྷག་ཙམ་མ་ཟིན་ཙམ་རྗེས་ལུས་ཐེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཚོགས་འདུ་འཚོགས་མ་ཐུབ་པ། དེ་ཙམ་པ་ད་དེ་རྒྱུ་མཚན་ག་རེ་ཡིན་མིན་ད་ལྟ་ཡིན་ན་ཤེས་རྟོགས་མེད་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་དང་ཕྱོགས་གཉིས་ཀ་ནས་དེ་ལ་དམིགས་བསལ་གྱི་འགྲེལ་བཤད་གང་ཡང་རྒྱག་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ཤག་ཡིན་པ་ཡིན་ནའི་དེ་གི་ཐོག་དང་འབྲེལ་བའི་བཤད་རྒྱུ་བྱེད་མཁན་ཚོ་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་གནད་དོན་དེ་འདྲའི་བྱུང་དགོས་རྒྱུ་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ཅིག་ད་རེས་ཁོ་གཉིས་བར་དུ་དྲག་རྒོལ་ཆེན་པོ་བྱེད་རེས་བྱེད་བསྡད་པའི་དེ་དང་མཉམ་དུ་ཨ་ནི་ཅིག་གནད་དོན་གཞན་པ་མང་པོ་ཅིག་འབྲེལ་བའི་ཐོག་ནས་ཡིན་པའི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ཨ་ནི་ད་རེས་ཁོ་གཉིས་བར་དུ་གི་དམིགས་བསལ་གྱི་ད་ཐད་ཀར་གྱི་གྲོས་མོལ་ཐེངས་གཉིས་པ་འདི་འདྲ་ཡིན་ན་ཨ་ནི་ཅིག་དུས་ཚོད་ཐུང་ཐུང་ཞེ་པོ་ཅིག་ནང་ལོགས་འཚོགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་རེས་ཀྱི་གྲོས་མོལ་དེ་འདྲ་ཡིན་ན་ཆུ་ཚོད་1་ཙམ་ནང་ལོགས་ལ་ཨ་ནི་ཕྱོགས་གཉིས་ཀ་ནས་ད་སྐད་ཆ་བཤད་རྒྱུ་དང་དེ་ཚོ་གི་ཐོག་ནས་ཨ་ནི་ཅིག་ལམ་སང་ལམ་སང་ཚར་བ་ཞིག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ད་དེ་གི་ཐོག་ལ་བཤད་རྒྱུ་བྱེད་མཁན་འགའ་གིས་ཨ་ནི་ད་རེས་ཁོ་གཉིས་ཛ་དྲག་གི་ཐོག་ནས་ཅིག་གང་མགྱོགས་མགྱོགས་ཀྱི་ཅིག་གྲོས་མོལ་དེ་མཇུག་སྡོམ་རྒྱག་དགོས་ཡ་དེ་ཚོ་ལ་ཨ་ནི་ཅིག་ད་མི་ལེགས་པའི་གི་ཆ་ནས་གནད་དོན་མང་པོ་ཅིག་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་གང་ལྟར་དེ་ཚོ་ལ་མ་ལྟོས་པ་ཨ་ནི་ད་རེས་ཁོ་གཉིས་དངོས་སུ་ད་ཅིག་གྲོས་མོལ་ཐད་ཀར་ཐེངས་གཉིས་པ་དེ་མ་གི་ནས་ཚོགས་འོང་དུས་ད་ ད་ཕྱོགས་གཉིས་ཀྱི་ཆ་རྐྱེན་བཏོན་རེད་ག་རེ་རེད། ཨ་ནི་ད་མོས་མཐུན་བྱུང་ཡ་དེ་ག་རེ་རེད་ཟེར་དུས་ཙམ་པ། ད་མོས་མཐུན་བྱུང་ཡ་གཙོ་བོ་དེ་འདྲ་ཡིན་ན་ག་རེ་རེད་འདུག་ཟེར་དུས་ཙམ་པ། ད་སྔོན་མ་ནས་བྱུང་བསྡད་པའི་གི་ཁོང་གཉིས་བར་ལ་དམིགས་བསལ་གྱི་བཙོན་པ་གི་དམག་མི་ཡོད་རེད་བ། ད་དེ་ཚོ་ཕར་ཚུར་བརྗེ་མོ་བརྒྱབ་རྒྱུ་དེ་མོས་མཐུན་བྱུང་ཤག་ད་སྔོན་མ་གི་ཁོང་གཉིས་གྲོས་མོལ་ཐེངས་དང་པོ་འདི་ནང་ལོགས་ལ་ཡིན་ན་གྲོས་མཐུན་བྱུང་ཡ་དེ་ག་རེ་ཟེར་དུས་ཙམ་པ། ཁོང་གཉིས་བར་ལ་བྱུང་མ་མྱོང་ཡ་གི་ཨ་ནི་དམག་མི་བཙོན་པ་སྟོང་ཕྲག་རེ་རེ་ཕར་ཚུར་བརྗེ་པོ་བརྒྱབ་རྒྱུ་ཟེར་གི་རེད་བ། དེའི་གི་ཨ་ནི་ཅིག་གྲོས་མཐུན་བྱུང་ནས་དེ་ལེགས་གྲུབ་བྱུང་བ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙམ་པ་དེ་ཡིན་འདྲ་ཡིན་ན་ཁོང་གཉིས་བར་ལ་ད་ཐད་ཀར་གྲོས་མོལ་བྱུང་ནས་ད་ཅིག་ལེགས་གྲུབ་འདྲ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་དེ་དང་མཉམ་དུ་ད་རེས་ཀྱི་ཨ་ནི་གྲོས་མོལ་འདི་དང་འབྲེལ་བའི་ཐོག་ནས་ཁོང་གཉིས་བར་ལ་དམིགས་བསལ་གྱི་དམག་མི་བཙོན་པ་དེ་ཚོ་ཕར་ཚུར་གློད་རེས་བྱེད་རྒྱུ་ཡིན་པ་དང་། ཨ་ནི་ད་རེས་ཀྱི་བཙོན་པ་གློད་རེས་བྱེད་རྒྱུ་དེ་རེད་ཡིན་ན་སྔོན་མ་ལས་ཨ་ནི་མང་བ་དང་། ཨ་ནི་ཅིག་ཁོང་གཉིས་དམག་འཁྲུག་བྱུང་ནས་བཟུང་རྩ་བ་ཉིད་ནས་བྱུང་མ་མྱོང་ཡ་གི་དམག་མི་བཙོན་པ་ཕར་ཚུར་གློད་རེས་གྲངས་ཀ་མང་ཤོས་དེ་ཡིན་པ་དེ་འདྲ་བཤད་གི་འདུག་ད་གྲངས་ཀ་བརྩིས་པ་ཡིན་ན་1200་ཙམ་གྱི་ཕར་ཚུར་གློད་རེས་བྱེད་རྒྱུ་ཡིན་པ་དེ་འདྲ་ཅིག་བཤད་བསྡད་གི་འདུག་དེ་དང་མཉམ་དུ་ལས་ཨ་ནི་ཕྱོགས་གཉིས་ཀ་ལས་ད་ལྟ་དམག་མི་གི་ད་རོ་མང་པོ་ཅིག་ཡོད་ས་རེད་བ། དམག་མི་ཤི་ཚར་འཇོག་གྲོངས་ཚར་འཇོག་བཙོན་པ་དེ་འདྲ་མང་པོ་ཅིག་ཡོད་རེད་བ། ད་དེ་འདྲས་ཨ་ནི་ཁོང་གཉིས་བར་ལ་ཕར་ཚུར་དམག་མི་ཤི་ཚར་མཁན་གྱི་རོ་ཕར་ཚུར་རྩིས་སྤྲོད་བྱེད་རྒྱུ་དེ་འདྲ་ཡིན་ན་ཕལ་ཆེར་6000་ལྷག་ཙམ་ཕར་ཚུར་བརྗེ་པོ་བརྗེ་རེས་བྱེད་རྒྱུ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་དེ་ཨ་ནི་ཁོང་གཉིས་བར་ལ་ད་རེས་ཀྱི་ཐད་ཀར་གྲོས་མོལ་ཐེངས་མ་གཉིས་པ་དེའི་གི་ཐོག་ནས་གྲོས་མཐུན་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་བསྡད་ཤག་ད་དེ་མ་ཡིན་པ་གི་གཞན་པ་ཚོ་འདྲ་ཡིན་ན་ཨ་ནི་ཅིག་ད་ཕལ་ཆེར་གྲོས་མཐུན་མེད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་རེད། རྣམ་པ་ཚོ་གི་མཁྱེན་གསལ་ད་སྔོན་མ་གྲོས་མཐུན་ཁོང་རང་ཚོ་ཐད་ཀར་གྲོས་མོལ་དང་པོ་དེ་ནང་ཡིན་ན་དམག་མི་བཙོན་པ་དེ་ཕར་ཚུར་གློད་རྒྱུ་རེད་མ་གཏོགས་པའི་གི་ཨ་ནི་མཐར་ཐུག་གི་ཡང་ན་ཁོང་གཉིས་བར་ལ་དོན་སྙིང་ལྡན་པའི་གི་དམག་འཁྲུག་མཚམས་འཇོག་ཡོང་རྒྱུ་དེ་འདྲ་གང་ཡང་ཅིག་བྱུང་ཡོད་མ་རེད། དེ་ང་རྣམ་པ་ཚོ་གི་མཁྱེན་གསལ་རེད། དེ་རིང་ཁ་སང་ཡིན་ན་ཁོང་གཉིས་ཀྱི་དམག་འཁྲུག་དེ་སྔོན་མ་ཐད་ཀར་གྲོས་མོལ་བྱུང་མིན་ལ་མ་ལྟོས་པར་འགྲོ་བཞིན་པའི་གི་དེ་འདྲ་གི་ཛ་དྲག་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ཡུ་ཁུ་རེན་གྱི་ངོས་ནས་ཨ་ནི་དམིགས་བསལ་གྱི་ཆ་རྐྱེན་འདྲ་ཟེར་ན་མི་འདུག་ག་རེ་ད་རེས་དེ་དང་འབྲེལ་བའི་དང་གྲོས་མཐུན་ག་རེ་བཏོན་འདུག་ཟེར་དུས་ཙམ་པ། ད་སྔོན་མ་ནས་བཤད་བསྡད་འཇོག་གི་ཨ་ནི་ཡུ་ཁུ་རེན་གྱི་ཕྲུ་གུ་མང་པོ་ཞེ་པོ་ཅིག་ཨ་ནི་ཁྲིམས་མེད་ལུགས་མེད་ཀྱི་ཐོག་ནས་ར་ཤི་ཡ་གི་བཙན་ཁྲིད་བྱེད་རྒྱུ་དང་ཨ་ནི་ར་ཤི་ཡ་ལ་ཅིག་ད་སློབ་གསོ་སྤྲོད་རྒྱུ་གི་དེ་འདྲ་གི་གནས་སྟངས་མང་པོ་ཅིག་ཡོད་པ་བཤད་བསྡད་ཀྱི་ཡོད་རེད་བ། ད་དཔེར་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ང་ཚོ་བོད་མི་རིགས་ཀྱི་ཨ་ནི་ཅིག་དམིགས་བསལ་གྱི་མི་རབས་གསར་པ་དེ་ཚོ་ད་ཅིག་བཙན་ཁྲིད་བྱས་ནས་དེ་ཚོ་ལ་དམིགས་བསལ་གྱི་སློབ་གསོ་ངན་པ་སྤྲད་རྒྱུ་དེ་འདྲ་གི་གནད་དོན་མང་པོ་ཡོད་འདུག་རེད་བ། སོ་སོ་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་སློབ་མི་ཆོག་ཡ་སློབ་མི་བཅུག་ཡ། ད་གང་ལྟར་དེ་འདྲ་གི་གནས་སྟངས་འོག་ནས་འོ་དེ་བཞིན་གྱི་ཁོང་ཚོ་ལ་བྱེད་ཀྱི་འདུག་ཟེར་ནས་ད་དེ་འདྲ་སྔོན་མ་སྐྱོན་འཛུགས་ཤུགས་ཆེན་པོ་བྱས་པ་མ་ཟད་པའི་དམིགས་བསལ་གྱི་འཛམ་བུ་གླིང་གི་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་འདི་གི་ཡིན་ན་ཨ་ནི་པུ་ཏིན་ཟེར་རྒྱུ་དེ་དེ་འབྲེལ་གྱི་རྒྱུ་མཚན་ལ་བརྟེན་ནས་ས་ཆ་ག་བ་སོང་བ་ཡིན་ན་རྒྱལ་ཁབ་དེ་གི་འཛིན་བཟུང་བྱས་པའི་གི་དམིགས་བསལ་གྱི་བཀའ་རྒྱ་ཡིན་ན་ཕབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཙམ་པ་ད་རེས་ཡུ་ཁུ་རེན་གྱི་ནི་དམིགས་བསལ་གྱི་ཕྲུ་གུ་ཚོ་གི་ད་མིང་དེ་ར་ཤི་ཡ་ལ་སྤྲད་ཡོད་པ་ཕྲུ་གུ་དེ་ཚོ་གང་བྱུང་ཅི་བྱུང་གི་ཚུར་གློད་གྲོལ་བྱེད་དགོས་པའི་དེ་འདྲ་གི་གནས་ཚུལ་ཁོ་རང་ཚོ་གི་གྲོས་མཐུན་བཏོན་ཡོད་པ་དེ་འདྲ་ཅིག་བཤད་གི་འདུག་སྟེ། ཡིན་པས་ཡིན་ནི་ར་ཤི་ཡ་གི་ངོས་ནས་ད་ལྟ་གི་ཕྲུ་གུ་དེ་ཚོ་ཡིན་ན་ཨ་ནི་དམག་ས་དང་ཡང་ན་ཉེན་ཁ་ཆེ་བའི་གི་ས་ཆ་གང་ཡང་མེད་པ་བདེ་འཇགས་ཀྱི་ས་ཆ་ལ་ཁྲིད་ཚར་ཡིན་ཟེར་ཡ་དེ་འདྲ་ཅིག་སྐད་ཆ་བཤད་ཡོད་པ་དང་མཉམ་དུ་ཨ་ནི་ཅིག་དམིགས་བསལ་གྱི་ཡུ་ཁུ་རེན་གྱིས་བཏོན་པའི་ཆ་རྐྱེན་ལ་མོས་མཐུན་བྱས་མེད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ཨ་ནི་ཡུ་ཁུ་རེན་གྱིས་བཤད་རྒྱུ་གཅིག་དེ་ག་རེ་རེད་ཟེར་ན་ཉི་མ་30་ཙམ་རིང་ལ་ཨ་ནི་ཅིག་ངེས་པར་དུ་དམག་འཁྲུག་མཚམས་འཇོག་བྱེད་དགོས་རྒྱུ་དེ་གྲོས་འཆར་ཁོ་རང་ཚོ་གིས་བཏོན་ཡོད་པ་དེ་འདྲ་ཆགས། ད་དེ་ཐེངས་མ་དང་པོ་ཅིག་མ་རེད། སྔོན་མ་ནས་བཏོན་བསྡད་པའི་དེ་འདྲ་ཅིག་མི་རེད། དམིགས་བསལ་ཨ་མི་རི་ཀ་གིས་བར་འདུམ་བྱས་པའི་སྐབས་སུ་ནས་བཟུང་ཡུ་ཁུ་རེན་གྱིས་དེ་ལ་མོས་མཐུན་བྱས་བསྡད་པའི་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་གཞན་པ་གཅིག་ག་རེ་རེད་འདུག་ཟེར་དུས་ཙམ་པ་ད་ཡོང་རྒྱུ་བསྡད་པའི་གི་ཕྱི་ཟླ་དྲུག་པ་གི་ད་ཟླ་བ་འདི་གི་ཚེས་པ་20་དང་ཡང་ན་ཚེས་པ་30་བར་རུ་ལ་ཨ་ནི་ཅིག་ཁོང་གཉིས་བར་རུ་ལ་དམིགས་བསལ་གྱི་ཐད་ཀར་གྱི་གྲོས་མོལ་ཐེངས་གསུམ་པ་དེ་ཡོང་རྒྱུ་ལ་ཡུ་ཁུ་རེན་གྱི་ངོས་ནས་དམིགས་བསལ་གྱི་རེ་སྐུལ་ཟེར་ན་མི་འདུག་ཆ་རྐྱེན་ཟེར་ན་མི་འདུག་གང་ལྟར་དེ་འདྲ་བཏོན་ཡོད་པའི་གི་གནས་ཚུལ་འདུག་སྟེ། དེ་ལ་ཨ་ནི་དམིགས་བསལ་ར་ཤི་ཡ་གི་ངོས་ནས་བསམ་ཤེས་གང་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་ད་དེ་ཚོ་དེ་ཨ་ནི་ཡུ་ཁུ་རེན་གྱི་ངོས་ནས་གྲོས་མཐུན་བཏོན་པ་ཅིག་རེད་དེ། དེ་ཚོ་ཕལ་ཆེ་བ་དེ་ལ་ཨ་ནི་ར་ཤི་ཡ་གི་ངོས་ནས་མེད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ལ་ཨ་ནི་ཅིག་དེ་རིང་དམིགས་བསལ་གྱི་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ལི་ཐུ་ཨ་ནི་ཡ་ལབ་ཡ་དེའི་ནང་ལོགས་ལ་ཨ་ནི་ཅིག་ཡུ་རོབ་ཀྱི་བདེ་སྲུང་དང་འབྲེལ་བའི་གི་ཁོང་རང་ཚོ་གི་ཚོགས་འདུ་ཅིག་འཚོགས་ཀྱི་འདུག་བ། ད་དེ་ལ་དབྱིན་ཇིའི་ནང་ལབ་པ་ཡིན་ན་European Security Summit ལབ་ཡ་དེའི་ཕ་གིར་འཚོགས་པའི་སྐབས་སུ་དེ་ནང་ལ་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་སླེབས་ཡོད་པ་དེ་འདྲ་ཅིག་རེད་བསྡད་ཤག་ཁོ་རང་ཕ་གིར་སླེབས་ནས་ཁོ་རང་གི་གཏམ་བཤད་ནང་ལོགས་ལ་སྐད་ཆ་གཙོ་བོ་ག་རེ་བཤད་འདུག་ཟེར་ན། ད་འབྱུང་འགྱུར་ཁོ་གཉིས་བར་ལ་ཐད་ཀར་གྱི་གྲོས་མོལ་གསུམ་པ་འདི་ནང་ལོགས་ལ་ཨ་ནི་ཅིག་དམིགས་བསལ་གྱི་ད་ཅིག་ག་རེ་ལབ་དགོས་རེད། ཕྱོགས་གཉིས་ཀ་ནས་འཕོ་འགྱུར་ཆེན་པོ་བཟང་བའི་ཕྱོགས་ནས་དམིགས་བསལ་གྱི་དམག་འཁྲུག་ད་མཚམས་འཇོག་ཡོང་རྒྱུ་དེ་དང་འབྲེལ་བའི་ཐོག་ནས་རེ་བ་ཆེན་པོ་ཡོད་པ་དང་དེ་འདྲ་ཡོང་རྒྱུ། ཨ་ནི་དམིགས་བསལ་ཁོ་རང་སྐད་ཆ་བཤད་རྒྱུ་གཅིག་འདྲ་ཡིན་ན། ཕུ་ཊིན་དང་ཨ་ནི་ཅིག་དམིགས་བསལ་གྱི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གཉིས་ཐད་ཀར་ཨ་ནི་ཅིག་ད་དམིགས་བསལ་གྱི་དམག་འཁྲུག་མཚམས་འཇོག་འདི་དང་འབྲེལ་བའི་ཐོག་ནས་ཅིག་ཐུག་འཕྲད་བྱེད་ཐུབ་པ་ཡིན་ན་དེའི་གི་ཏན་ཏན་དམག་འཁྲུག་མཚམས་འཇོག་འོང་རྒྱུ་དེ་ལ་ཨ་ནི་ཅིག་ཕན་ཐོགས་ཆེན་པོ་འོང་རྒྱུ་དང་། འདི་གི་དཀའ་ངལ་དེ་སེལ་ཐུབ་ཡ་ལ་ཁོ་རང་གི་རེ་བ་ཡོད་ཚུལ་གྱི་ད་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་དེ་ནས་དེ་དང་མཉམ་དུ་ད་ར་ཤི་ཡ་གི་ངོས་ནས་དམིགས་བསལ་གྱི་ག་རེ་བཏོན་འདུག་ཟེར་ན། ད་ར་ཤི་ཡ་གི་སྔོན་མ་ཕྱི་སྲིད་བློན་ཆེན་ཡིན། ཕལ་ཆེར་བདེ་སྲུང་བློན་ཆེན་རེད། ཕྱི་སྲིད་བློན་ཆེན་ཅིག་རེད་དང་། དེའི་གི་སྐད་ཆ་ག་རེ་བཤད་ཡོད་རེད་ཟེར་ན། སྔོན་མ་ནས་ཁོང་ཚོ་གི་དམིགས་བསལ་གྱི་གྲོས་འཆར་ད་རེས་ཀྱི་དམག་འཁྲུག་མཚམས་འཇོག་དང་འབྲེལ་བའི་གི་ཁོ་རང་ཚོ་གི་ཚིག་ཐོ་བཟོ་བསྡད་ཀྱི་ཡོད་ཟེར། མེ་མོ་རན་ཌམ་ལབ་ཡ་དེ་སྔོན་མ་ནས་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ཙང་མ་ད་ད་རེས་ཁོང་ཚོ་གི་དམིགས་བསལ་གྱི་ཚིག་ཐོ་དེ་ཕ་གི་ལ་སྤྲད་ཡོད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་པ་ཡིན་ནའི་དེ་ནང་ལོགས་ཞིབ་ཕྲ་ག་རེ་བྲིས་ཡོད་མེད་ད་ལྟ་གནས་ཚུལ་ཐོན་གྱི་ཡོད་མ་རེད། ཡིན་པ་ཡིན་ནའི་ད་འདི་ནང་ལོགས་ནས་ཁོ་རང་ཚོ་གི་སྐུ་ཚབ་ཚོ་བཤད་རྒྱུ་གཅིག་དེ་ག་རེ་ཟེར་ན། ད་ད་རེས་ཀྱི་སྐུ་ཚབ་ཚོ་ཐུག་རྒྱུ་དེ་འདྲ་ཡིན་ན་སྔོན་མ་འདྲ་བོ་གི་སྐུ་ཚབ་དེ་འདྲ་རེད་མ་གཏོགས་པའི་གི་དམིགས་བསལ་གྱི་ཆེས་མཐོའི་གི་ད་མི་སྣ་དེ་འདྲ་ཐུག་རྒྱུ་གི་ཐོག་ནས་གང་ཡང་མེད་པའི་གི་རྣམ་པ་ཤུགས་ཆེན་པོ་དེ་འདྲ་ཅིག་རེད་འདུག་རེད། དེ་ཙམ་པ་དེ་དང་འབྲེལ་བའི་གི་དམིགས་བསལ་ར་ཤི་ཡ་གི་སྐུ་ཚབ་ཀྱི་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གི་ད་རེས་ཀྱི་དམིགས་བསལ་གྱི་ཐད་ཀར་གྱི་ད་གྲོས་མོལ་ཐེངས་གཉིས་པ་འདི་གི་ཐོག་ནས་ཆ་རྐྱེན་ཟེར་ན་མི་འདུག་ཁོ་རང་ཚོ་གི་གྲོས་འཆར་ག་རེ་བཏོན་ཡིན་ཟེར་དུས་ཙམ་པ། ཉི་མ་30་རིང་ལ་ཨ་ནི་དམག་འཁྲུག་མཚམས་འཇོག་ཡོང་རྒྱུ་ལ་ཁོ་རང་ཚོ་གི་ཆ་རྐྱེན་བཏོན་ཡིན་ཟེར། ཉི་མ་3་དེ་ཡང་དམིགས་བསལ་གྱི་ད་ལྟ་གི་ད་ཅིག་གཉན་འཕྲང་ཆེ་བའི་གི་ས་ཆ་ས་ཁུལ་དེ་འདྲ་གསུམ་ཙམ་ནང་ལོགས་ལ་ཨ་ནི་ཅིག་ཉི་མ་3་ཙམ་རིང་ལ་དམག་འཁྲུག་མཚམས་འཇོག་བྱེད་རྒྱུ་གི་དེ་ཨ་ནི་ཅིག་ཁོ་རང་ཚོ་གི་ཆ་རྐྱེན་བཏོན་ཡོད་པའི་གི་དེ་འདྲའི་གནས་ཚུལ་འདུག་ད་རྒྱུ་མཚན་ཅི་རེད་ཟེར་ན། ད་དེ་ག་ཨ་ནི་ཡུ་ཁུ་རེན་གི་འཕུར་གྲུ་དེ་འདྲ་གི་ར་ཤི་ཡ་གི་ས་ཆ་མང་པོ་ལ་ཧ་ལས་པ་གི་དྲག་རྒོལ་ཆེན་པོ་ཕོག་བསྡད་ཀྱི་ཡོད་རེད་བ། འོ་དེ་ཙམ་པ་དེ་འདྲ་གི་ཆ་རྐྱེན་བཏོན་ཡོད་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་ལ་ད་རེས་ཁོ་རང་ཚོ་གི་ཚིག་ཐོ་སྤྲད་རྒྱུ་དེ་དང་ལོགས་ནས་ཡིན་ན་ཞིབ་ཕྲ་ཟེར་ནས་ད་གང་ཡང་བྱེད་ཤེས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་དམིགས་བསལ་གྱི་ད་ལྟ་གི་གསར་འགྱུར་ཆེ་ཁག་ནང་ལ་བལྟ་བ་ཡིན་ན། ཁོ་རང་ཚོ་གི་འདི་ནང་ལ་བཀོད་རྒྱུ་དེ་དམག་འཁྲུག་དེ་ཨ་ནི་ཅིག་ད་གཏན་འཇགས་ཀྱི་ཐོག་ནས་ད་ག་རེ་ལབ་དགོས་རེད། མཇུག་སྡོམ་བྱ་རྒྱུ། ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ཆ་རྐྱེན་མང་པོ་ཞིག་བཀོད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་འདི་ཚོ་ནང་ལོགས་ཆ་རྐྱེན་མང་ཆེ་བ་དེ་ཡུ་ཁུ་རེན་གྱི་སྔོན་མ་ནས་ཁས་ལེན་མི་ཐུབ་ཡ། ད་དེ་ཚོ་ཨུ་ཚུགས་བརྒྱབ་ནས་ཅིག་ད་བྲིས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་ཕྱོགས་ཡོངས་ནས་བཤད་པ་ཡིན་ན་ད་རེས་ཁོ་གཉིས་བར་ལ་ཐེངས་མ་གཉིས་པ་ཐད་ཀར་གྲོས་མོལ་འདི་འདྲ་ཡིན་ན་ཨ་ནི་ཅིག་དགེ་མཚན་ཆེན་པོ་ཅིག་རེད་དེ། ཡིན་པ་ཡིན་ནའི་ད་རེས་ཨ་ནི་ཅིག་མོས་མཐུན་ཞུ་རྒྱུ་དེ་སྔོན་མ་ནང་བཞིན་གི་ཅིག་དམག་མི་བཙོན་པ་དེ་ཚོ་ཕར་ཚུར་གློད་རེས་བྱེད་རྒྱུ་ད་གྲངས་ཀ་གི་ཐོག་ནས་མི་འདྲ་བ་ད་རེས་མང་བ་འདྲ་ཅིག་རེད་མ་གཏོགས་པའི་གི་དེ་དང་གནས་སྟངས་གཅིག་པ་འདྲ་ཅིག་རེད་མ་གཏོགས། ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་དམག་འཁྲུག་མཚམས་འཇོག་དངོས་སུ་ཡོང་བའི་གི་ཕན་ཐོགས་ཆེ་བའི་གི་འབྲས་བུ་དེ་འདྲས་གང་ཡང་མེད་པ་མ་ཟད་པའི་གི་ཕྱོགས་གཉིས་ཀ་ནས་ཆ་རྐྱེན་བཏོན་པ་དེ་ཚོ་ཕྱོགས་གཉིས་ཀ་ནས་གཅིག་གིས་གཅིག་ལ་ཁས་ལེན་མི་བྱེད་ཡག་གི་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་གི་ཐོག་ནས་གང་ལྟར་དེ་ད་རེས་མཇུག་འབྲས་ཆེན་པོ་མེད་པའི་གི་ཐོག་ནས་སྔོན་མ་ནང་བཞིན་འདྲ་གཅིག་གི་ཐོག་ནས་ཨ་ནི་ཅིག་མཇུག་སྡོམ་རྒྱག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་མང་པོ་གཅིག་གི་རེ་བ་ལ་ཨ་ནི་ཡོང་རྒྱུ་བསྡད་པའི་གི་ཐེངས་མ་གསུམ་པ་འདི་ནང་ལོགས་ལ་ཨ་ནི་ཅིག་ཁོ་གཉིས་བར་ལ་ད་ལྟ་ལས་ལྷག་ཙམ་གི་འགྱུར་བ་ཆེན་པོ་ཅིག་འགྲོ་རྒྱུ་དང་། དམིགས་བསལ་གི་ཐེངས་མ་གསུམ་པ་འདི་གི་ཁོ་གཉིས་ཀྱི་ཐད་ཀར་གི་དམིགས་བསལ་གྱི་གྲོས་མོལ་ནང་ལོགས་ལ་ཨ་ནི་ཅིག་ད་ཕུ་ཊིན་དང་ཛེ་ལན་སི་ཀི་དང་དེ་ནས་ཌོ་ནལ་ཊམ་ཕུ་དང་ད་དེ་ཚོ་མཉམ་འཛོམས་བྱེད་ཐུབ་པའི་གི་རེ་བ་ཆེན་པོ་ཡོད་པ་མ་ཟད་པའི་གི་ད་དེ་འདྲ་བྱུང་བ་ཡིན་ན་ཨ་ནི་དམག་འཁྲུག་དེ་དངོས་སུ་མཚམས་འཇོག་བྱུང་ཐུབ་ཡག་གི་དེ་འདྲ་གི་ཕྱོགས་གཉིས་ཀ་གི་ཐོག་ནས་རེ་བ་རེ་ནི་ལས་རེད་དེ། འགག་ས་དེ་ག་རེ་རེད་ཟེར་དུས་ཙམ་པ་ཨ་ནི་ཕྱོགས་གཉིས་ཀ་གི་ཆ་རྐྱེན་སྟོན་རྒྱུ་དེ་གཅིག་གིས་གཅིག་ལ་ཁས་མི་ལེན་པ་དེ་རེད་དུ་རེད། དེ་ཡིན་ཙམ་པ་ད་དེ་ཡོང་རྒྱུ་ཟེར་ཡ་དེ་ཧ་ཅང་གི་ཁག་པོ་རེད། རྒྱུ་མཚན་ཅི་རེད་ཟེར་ན་ད་གྲོས་མོལ་བྱེད་དགོས་ཡོད་ན་ཕྱོགས་གཉིས་ཀ་ནས་ཆ་རྐྱེན་བཏོན་པ་དེ་ལ་ཨ་ནི་ཅིག་གུ་ཡངས་དང་བསམ་ཤེས་ཀྱི་ཐོག་ནས་ཡར་ཅིག་སྤར་དགོས་ས་སྤར། ཡར་མར་འཐེན་དགོས་ས་འཐེན་ཟེར་རྒྱུ་ཡོད་རེད་པ། གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་བསམ་བློ་གཏོང་ཡ་རེད་མ་གཏོགས་པའི་ང་ཚོ་དེ་མ་གཏོགས་རྩ་བ་ཉིད་ནས་མེད་ཟེར་རྒྱུ་དེ་འདྲའི་གི་བསམ་བློ་ཅིག་ཁུར་ནས་སླེབས་ཡོང་པ་ཡིན་ན་དེ་ནས་གྲོས་མོལ་བྱེད་རྒྱུ་དེ་ཧ་ཅང་གི་ཁག་པོ་ཅིག་ཆགས་ནི་རེད་མི་རེད། དེ་ཡིན་ཙམ་པ་ད་ལྟ་ཡིན་ན་ཁོ་གཉིས་བར་གྱི་ད་ཅིག་གྲོས་མོལ་ནུས་པ་ཐོན་པ་ཅིག་ཡོང་མི་ཐུབ་ཡ་དེ་གཙོ་བོ་ཆ་རྐྱེན་དེ་ཚོ་གི་ཐོག་ནས་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ནི་རེད། རེད་དེ་ད་ཡོང་རྒྱུ་བསྡད་པའི་གི་ནང་ལོགས་ལ་ཁོ་གཉིས་ཀྱི་གྲོས་མོལ་ཐེངས་གསུམ་པ་ནང་ལོགས་ལ་དེ་ལས་ལྷག་ཙམ་གི་མཇུག་འབྲས་ཡོང་རྒྱུ་ལ་རེ་བ་བཟང་པོ་བརྒྱབ་བསྡད་པ་དེ་འདྲ་གི་གནས་ཚུལ་ཐོག་ནས་ད་རེས་ཁོ་གཉིས་བར་ཐེངས་གཉིས་པ་གི་ཐད་ཀར་གྲོས་མོལ་དེ་མཇུག་སྡོམ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་དེ་འདྲ་བྱའོ། དེ་འདྲ་ཡིན། ཐུགས་རྗེ་ཆེ།